ཅི་ཟ། ཨ། མ་ཅི་ཏྲ་ཙི་མགྱོགས་མ་འགྲོ་ད་ང་ཤི་དུ་ལེ། ཏྲ་ཙི་མགྱོགས་མ་འགྲོ་ན་དེ་ད་ཏྲ་ཙི་ང་ཤི། ཡི་ཤི་ནོ་ཏྲ་ཙི། ཏྲ་ཙི། ཁོང་ཏྲ་ཙི་འདི་མ་བྱེད་འོ་དེ་འདྲ་དེ་དང་གཞན་པ་ང་ཤི། ཏྲ་ཙི་ནོ། ཏྲ་ཙི་ནོ། ཚང་མ་ལ་ལ་ཨེ་སྐྱབས་སུ་མཆི་བ་ལ། ད་ད་རིང་ང་ཚོ་ཉིན་ག་ཚོད་ཆགས་གོ་ཏྲ་ཙི། ལྔ་པ། སུ་མ་ཚར་ལྔ་པ་གོ་རེད། ཉིན་བཞི་པ་རེད། ལྔ་པ་ཞིག་རེད། ད་ཚེས་4་ཉིན་ལྔ་རེད། ཚེས་4་ཉིན་ཟེར་དེ་རིང་ཉིན་ཉི་མ་ལྔ་པ་རེད། ཉི་མ་གསུམ་པ་རེད། ཉི་མ་གསུམ་པ་རེད། ཚེས་འདི་ཆགས་གོ། སྤེན་པ་ལེན་པ། ཉི་མ་ཟླ་བ་མིག་དམར་དེ་ལྷག་པར་བ་ནི་ཚེས་4་འགྲོ་ཟེར་ད་རེད་བ། ཚེས་4་འགྲོ་རེད། ཚེས་4་འགྲོ་རེད། ནི་ད་ད་རིང་ཉིན་རྩ་བ་ཆགས་གོ། ད་ཉིན་ག་ཚོད་འགྲོ་མ་ང་ཉི་མ་རྩ་བ་ཆགས་གོ་རེད། ད་རིང་ང་ཚོ་ད་ཡང་ད་དེ་ཨོ་སི་ཀྲི་ལི་ཡ་ཡང་ནི་ས་ཆ་ག་རེ་ཞིག་ལ་ཚང་མ་འདྲ་བོ་འདྲ་བོ་རེད། ད་སིན་ག་རེ་སྟོན་ནི་ཚང་མ་སྤང་དང་ནི་སུད་སི་འགྲོ་ཡ་ཤིང་ཁང་འགྲོ་ད་ཁང་པ་འོ་དེ་འདྲ་འགྲོ་གི་སིན་རྐྱང་རྐྱང་རེད་ཞུ་ཨ། ཨ་ནི་སིན་མང་མང་མ་སྟོན་ཨ་བྱས་ད་ང་ཚོ་ག་བ་འགྲོ་ཡ་ཡིན་མེད་ཅིག་གསུངས། ད་ད་ག་བ་འགྲོ་ཡ་རོ་དེ། མ་ཡིན་མ་ཤི་ཁྱོད་ཤི་ད་མི་འདུག་ད་རི་རྐྱང་རྐྱང་རེད་ཤི་ན་ཚོ། མ་དེ་འདྲ་ད། ད་དེ་ཁྱོད་མ་ཡོང་ད་སུད་སི་ད་ཅི་པོ་ཅི། ཨོ་ད་ནི་ལ་ད་ད་ག་བ་འགྲོ་ཡ་ད་རིང་། ད་ལྟ་དེར་འགྲོ་ཡ་ཁ་ས་ས་ཟིལ་ཨེན་ཛེ་ལེར་ལ་སྟེ་ཀི་ལིང་གལ་འགྲོ། ཨ་ནི་མ་ཨིན་དེ་སི་ལའིཌ་ཕྱིན་ཀོ་སི་ཊར་བཏང་ཞིག་འདུག་འདི་ལ་ཀོ་སི་ཊར་ལ་འདི་ལ་ད་ལྟ་ཀེ་བལ་ལིཕ་གལ་འགྲོ། ཨ་ནི་མ་ཤུ་ལི་དུས་འོ་དེ་ཀོ་སི་ཊར་གལ་ལེ་ཨིན་དེ་མི་ནི་ནི་འགྲོ་ཡ་དེ་བཞིན་ལྕགས་གལ་འགྲོ་ཡ། ཨ་ནི་གལ་པོ་ཙམ་ཟིག་འགྲོ་ཡ་ཟེར། ཨོ་ད་ད་རིང་དེ་ལ་ཡང་མི་གཉིས་འགྲོ་ཡ་ད་ཁ་སང་ཁ་སང་ཉིན་གྱི་བརྙན་ཐུང་དེ་རང་ཚོ་མཐོང་ཡོད་ཀྱི་རེད། མི་གཅིག་གཅིག་མ་བཏང་མ་ས་ང་འགྲོ་ཡ་ར་མ་ས་ད་ད་ལྟ་མི་གཉིས་འགྲོ་ཡ་ད་ང་ཁོ་ཡུག་འགྲོ་ཡ་པ། ཡ་ཨ་ནི་རང་ཚོ་སིག་སིག་ཆི་ད། ཁོ་ཚེ་འདི་སྙེ་མ་དང་གཅིག་འདུག་ས་དེ་ལ། ཨོ་ད་དེ་དེ་ནི་ཡ་མཐོང་གི་འདུག་ཨ་རང་ཚོ་གང་ལ་ སྟག་ཤིང་ཏོག་འདུག་ཨ། འདུག་ཡ། འདིར་ཏོག་པར་སྟག་ཤིང་ཏོག་རོལ་ཀོ་ས་རི་གང་། ཨ་ནི་འདུག་ཕ་སྐྱུ་ད། མ་མ། ཡག་པོ་རེད་པ་ལ་འོང་། ཨོ་ལེན་པོ་འདུག་དངོས་གནས་ར། ད་ད་ད་ད། बीरू है, बीरू। हम तो बीरू है। མི་ཚང་མ་སོ་ཆུ་ལོ་མ་འདུག་ད། ཡ་ད་ང་ཚོ་སླེབས་སོང་ད། སླེབས་སླེབས་ས་དོ་དེ་ན། अभी लगेगा कुछ वतन से आया है। མ་ཏི་ལ་ད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ད་འགྲོ་འགྲོ། ཨ་ལ་ང་ཚོ་རྒྱལ་གྱི་ཆུང་ཆུང་དང་ད། ད་རྒྱུག་ཡ་ཤར་ཤར། མགྱོགས་ཚར་མ་འགྲོ་ཚང་མ་སྙོམས། འོ་དེ་ལ་ཡིན། དེ་དེ་པ་ལ་ཡོད་ཡོད་ཚོ། དེ་དེ་དེ་དེ། ཁྱོད་ཚོ་ཇོ་ལ་ཁྱེར་ཤོག་རྒྱ་རྒྱ་འདི་ཇོ་ལ་གོ། Fichenwald. ཡ་ད་ང་ཚོ་སླེབས་ས་ཡ་མ་ད། ཡང་དེ་ལ་ཡུལ་ལྗོངས་ཅིག་གཟིགས་ད་ད་ཡ། ཡ་ལེགས་རེད་ཤག་ད་དེ་ལ་ཤིང་སྡོང་དང་མཚོ་དེ་འདྲ་ཆུང་ཆུང་ཆུ་རུ་འདྲ་བོ་འདྲ་རྐྱང་རྐྱང་རེད་ཤག་ཡིན་ནའི་སེམས་ད་ཡོད་སྙིང་རྗེ་མོ་འདུག་ ཨ་མ། ད་ག་རང་ངས་བི་ཌིའོ་རྒྱབ་བཞག་ཡོད། ད་ག་རང་ཅིག་ཨ་མ་ཡིན་ད་མང་པོ་ཐེབས་མེད་ན། ཨ་ཚོ་གྲུ་གཟིངས་བཏང་ཚར་ཤག་མ། ད་གོ་རེད། ག་ལེ་འགྲོ། གྲུ་གཟིངས་བཏང་ས་དེ་རེད་ཤག་ད་དེ་མི་ལྟ་ལོ། དངོས་གནས་རང་། ཤོང་འགྲོ་ཤོང་། པ་ལ་དོ། འཇིགས་མེད་མི་འདུག་པ་ལ། ཁྱོད་འཇིགས་མེད་ཁ་ལག་ལེན་ག་འགྲོ། མི་ཤི་རེད། 25མི་གཅིག་ལ་རེད། 25འདུག Wir haben jetzt erstmal alle in Warteschlange. གྲངས་ཀ་ག་ད། ཡིན། 25འདུག་ཨང་ཅི། 15, 15, 25, 25. དེ་ལ་ཡང་ཀེ་ཤི་མ་ཤི་མི་འདུག་ཨིན་ཊར་ནེཊ་ལའིན་སྐྱོ་བོ་འདུག་གང་ལ། དེ་ཨོན་ལའིན་འགྲོ་མི་འདུག་ཡ། དེ་ཀེ་ཤི་རང་སྤྲད་འདུག་ཆུ་དང་འདི་གཙང་མ་འདུག་ཝེ་ཝེ། འདི་གས་དེར་བི་ཌིའོ་རྒྱག་སྙིང་རྗེ་བི་ཌིའོ་སིང་ང་། ད་ང་ཚོ་དེ་ལ་ད་མོ་པ་སེ་ག་རེ་གྲུ་གཟིངས་སྤྲ་གཟིངས་ང་གཉིས་བཏང་དགོས་སོང་། ད་ཁོ་གཉིས་བཏང་གི་ལ་ཡོད། ད་ཁོ་གཉིས་ཆིབས་གྲུ་དེ་གཉིས་ཁོ་ཚོ་པི་ཀའི་གུ་རུབ་གཅིག་པི་ཀའི། Get over here! ཨེ་རྒྱལ་མཚན་མ་ཐུག་ལ་ད་མ་ཤི་ལ་སོ་ད་ད་བཀའ་བཀྱོན་བཏང་གི་ད་མ་ཐོན་ལ་གི་ད་ར་གཉིས། དེ་ཨོ་ཧོ་དེ་ཁོང་ཚོ། དེ་ཆུང་མོ་དོ་མི་བཞི་མི་ལྔ། ད་ཡང་དེ་སུའི་ཆི་སེ་ཁོ། རྒྱབ་ལོ་འདི་ཡིན་ས། ཨ་ཁོ་དང་དེ། འུ་དོ་ངས་འདི་ལྟ་ངེས་ཡིན་ལ་སྟེ། ད་གོང་དུ། མགྱོགས་བཏང་ཡོད། མགྱོགས་བཏང་ཐུབ་ཡོད་མ། མི་ནི་མམ་སི་པིཌ་ཡོད། མ་མ་བཏང་ང་བ། བཏང་ཞིག་ཨག་ཏུ། བེག་འགྲོ་འདི་ནི་ཁ་ཅིག་ཕ་གིར་འགྲོ་ཟུར་ལ། ཨ་ནི་རྒྱབ་ལ་འགྲོ་ན་བྷི་རེག་ཞིག་ཡོད་རྒྱབ་བ། Hey, welcome to Zellenzeller, Austria. In Austria. ས་ཆ་མིང་ཡང་དེ་ཞིག་ཛེ་ལམ་ཛར་ག་ཅིག་ལས་དེ་ད་དྲན་པོ་ཅིག་ཨ་ཡིན་ཇོ་ཤ་ད་ད་གང་། ཡོད་ཇོ་དེ་ཞོར་གེ། འབྱོར་ལྡན་ལ་ད། ཨ་ཡིན་གྱི་ཁོ་ལ་ནི་དེ་མོ་རྒྱག་ཅིག་འདུག་གེ། ཨག་སི་ཌེན་མ་ཤི་ལ་ད་ཁོང་ཚོ་པར་འགྲོ་ད་ང་ཚོ་ཀུན་འགྲོ་ང་ཚོ་ཅེ་མིང་ནོག་ཏུ། ཁོང་ཚོ་མི་འཛེམ་བྱེད་སར་མ་འགྲོ་ལ་ཡོད། ང་ཚོ་སྐར་མ་3ཟེར། ཆུ་དེ་ཞིག་གིས་ཚེ་དཔག་གི་དཔེ་དེ་དེ་ཉིད་ཚེ་དཔག་ཚོས་ས། དེ་ད་སྡེ་བ་ལ་ཡོད་ཅ་པལ་ཨེ་འདྲ་འགྲོ་འདུག་གོ་འདུག་ད་དོ་རོ་རྐང་པ་ན་ནི་ཤི་འགྲོ་བྱེད་འདུག Mama, die off die spring shigi. Off die spring shigi. Where's the mixer? Mama, listen here. Springst du nicht mit? ཨ་མ་ཀྱི་ཆུ་གྲང་མོ། མ་ལབ་མ་ལབ་མ་ལབ་མ་ལབ། ཉེ་ལ་ས་ཏིག་རིང་མོ་མེད་ན། ཨ་ཅག་ཁྱོད་རང་ཡོད། ཨ་ཅག་ན་ཨ་ཅག་ལ་དཀྱིལ་མ་ལ་ག་ཚོད་ལ་ས་15་མི་ཊར་རེད་ལ་ས་རྒྱ་མཚོའི་ཡོད་ཡོད་ཐོག་ལ་ས། ཨོ་ཡོད་ཡོད་དེ། ཕ་མ་འགྲོ་ལེན་ད། ཨ་མ་ད་ཉ་མོ་ར་ཨ་ཅག་ན། བེག་བེ་འགྲུར་དེ་ཨ་མ་བེག་བེ་འགྲུར། ཨ་མ། ཕ་གི་ད་འགྲོ་ཐུབ་ས་མ་རེད། ལའིབ་གོན་ངེས་དེ་དེ་དེ་ཤེས་ར། ལའིབ་མ་གོན་ངེས་ས་མ་རེད་མ་འགྲོ་ཤ། ཏོ་ཟི་ཀུ་ཅི་ཁ་ལི་ཏང་། ཡ་རུ་དུ་ངམ་འདྲ་མ་སྐྱེ་ལ་ག་རི་ཀུ་ཅི་མ་ར་འོ་ཏོ། ཨ་མ་ཡ་འདི་འགྲོ། ལ་ས་ངམ་འདྲ་སྐྱེ་རེ་སྐྱེ་ཡོད་མ་རེད་ལེ་ང་བུ་པི། ད་ང་འགྲོ་དང་པོ་ད་ཁ་སང་དེ་ལ་བཏང་མ་ས་ད་རིང་དེ་ལ་མི་གཉིས་མཉམ་དུ་བཏང་སྟེ་ང་ཡོད་ཞེས་དེ་སེམས་པ་ང་ཚ་ཞེས་རྣམ་ཤེས་ཆ་བ་རྒྱ་རོ་དུ་ཡོད་གང་ཐུང་གུ་དེ་རང་ཟི་གེ་ལོ། ཏྲ་ཙི་ཀུ་ཅི་ཕེ་གེ་དེ་ལ་མགྱོགས་མ་བཏང་། ན་སྐྱེ་ཡོད་ད་ཏྲ་ཙི་ང་ཡོད་ཞེས་དུ་ད་ཤི་ནོ། མ་འགྲོ་བཏང་པས། དེ་ཡོད་མ་རེད། ངས་ལ་སོ་ཡར་འགྲོ་དུས་ངམ་འདྲ་ཞིག་ཡིན་གྱི་ལ་སོ་དང་པོ་ནས། ཡར་འགྲོ་དུས་ངམ་འདྲ་ཞིག་ཡིན་གྱི་དང་པོ་ནས་ལ་སོ་ཡོད་མ་རེད། ཡར་འགྲོ་དུས་རྟག་པ་ག་དུས་ནས་བལྟས་ཤིག་འོ་དུས་ཐུང་གུ་རུ་ཤི་ན་ཚོང་དུ་ཡོད་རེད། མ་རེད་དེ་ག་རེ་དུས་ཡོད་མ་རེད། ཏྲ་ཙི། ཨེ་འདྲའི་སི་པིད་མ་བཏང་ཁོང་ཚོ་ན་ཤི། ང་སུ་བཏང་གི་རེད། ག་ཚོད་སོ་སོ་ལག་པ་འགྱུར་ག་ལེ་ག་ལེ་འགྲོ་ངེས། དུས་ཚོད། ག་རེ་ཀུ་ཡོད་མ་རེད། ཨ་མ་ང་ད་དེ་མ་ད་དེ་མ་རྫོར་ད་ད་ཤི་ན་ཚོ་པུ་ར་རྫོར། དེ་ཤི་ན་པོན་རིལ་ད་ལག་པ་གཉིས་ཆུ་ད། ཨ་མ་ང་ཤི་དུ་ཤི་ནུ་ཏྲ་ཙི། ལག་པ་གཉིས་པོན་རིལ་ལེ། ཨོ་ཡ། ཏྲ་ཙི་ཀུ་ཀུ་ང་འབད་ད། ལི་ས། ཨ་མ་ཏྲ་ཙི་མགྱོགས་མ་འགྲོ་ད་ང་ཤི་དུ་ལེ། ཏྲ་ཙི་མགྱོགས་མ་འགྲོ་ད་ཏྲ་ཙི་ང་ཤི། ཡི་ཤི་ནུ་ཏྲ་ཙི། ཏྲ་ཙི། ཀུན་ཏྲ་ཙི་འདྲ་མ་བྱ་འོ་དེ་འདྲ་དེ་དང་གཞན་པ་ང་ཤི། ཏྲ་ཙི་ནོ། ཏྲ་ཙི་ནོ། ཨོ་ད་ད་ད་ཆར་པ་དེ་འདྲ་བརྒྱབ་སོང་དེ་ལ། ང་ཚོ་གི་ལིང་བཏང་ཚར་སྐབས་ཆར་པ་བརྒྱབ་སོང་། ཨེ་ད་ང་ཚོ་ད་ད། ཆར་པ་རྒྱག་འགོ་ཚུགས་ལོག་འགྲོ་དེ། དེ་ནས་ང་ཚོ་དེ་སྒང་ལ་ཅིག་སི་ལའིཌ་ཕྱིན་བཏང་ཡ་ཞིག་འདུག་ང་ཚོ་ཏག་ཏག་བཏང་ཡ་རག་སོང་གཞན་དག་ད་ད་ཆར་པ་རྒྱག་ར་སི་ཊོབ་ཞིག་ཚང་མ་བཀག་ས། ཨ་ཡ་ད་ང་ཚོ་མོ་ཊ་དེ་ཡོད་ད་འགྲོ་དེ་ཚང་མ་རྒྱུག་ཤ་ལོན་དགོས་ད། ད་རིང་ང་ཚོ་དེ་ར་མེན་ཟས་རེད་ད་ད་རིང་། ར་མེན་བྱས། And then chicken ཏྲ་ཡོད་རེད། ཅི་ཀིན་ཏྲ་ཡོད་རེད། And then རྒྱུ་མ་ཏྲ་ཡོད་རེད། ཨ་ནི་ཟས་རེད་ལ་ཡིན། ཨ་ནི་ས་ལཌ་ལེ་ད་ན་བི་གེ་ས་ལཌ་ཌྲེ་སིང་བྱས་ཤག་དེ། རེད།